ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོའི་Beginner to Intermediate English Grammar Course གི་སློབ་ཚན་རྗེས་མ་Demonstratives སྒང་ལ་ཆགས་བསྡད་ཡོད། དེ་རིང་གི་སློབ་ཚན་འདི་ངའི་བསམ་ཚུལ་ལ་ཨིན་ཇིའི་བརྡ་སྤྲོད་ནང་ལོགས་ལ་ལས་སླ་ཤོས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་མཚམས་མཚམས་ང་ཚོས་ཀྱི་ལས་སླ་ཤོས་དེ་ལ་འཐུས་ཤོར་མང་ཤོས་བཏང་འགྲོ་མགྱོགས་འགྲོ་ཅིག་ཆགས་འགྲོ་གི་འདུག་ཨ་ར། བྱས་ཙང་ལྷན་རྒྱས་ཚོ་གིས་དེ་རིང་སློབ་ཚན་འདི་ཡག་པོ་བྱས་ནས་གསན་རོགས་གནང་། གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཀྱི་འདྲ་བོ་ཆགས་ཀྱི་འདུག་ན། ང་ཚོས་ད་ལྟ་བར་དུ་Series Beginner to Intermediate English Grammar Course ནང་ལོགས་ལ་སློབ་ཚན་འདི་གའི་ཆ་ཚང་བ་ཅིག་བཏང་ཚར་བ་ཡོད་རེད། ངས་འདི་གི་པླེ་ལིསི་ཅིག་བཟོས་ཡོད། ལྷན་རྒྱས་ཚོ་གིས་ཕ་གི་པླེ་ལིསི་དེ་ལ་ཕེབས་པ་རེད་བྱས་ན་བརྙན་ཐུང་གཅིག་གཅིག་གཅིག་བྱས་ནས་ཁོ་རང་འདུག་གཅིག་གི་རྗེས་ལ་གཅིག་མུ་མཐུད་ནས་ལྟ་ཡ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཀྱི་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གཉིས་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། བརྙན་ཐུང་སླེབས་ཡ་གི་དུས་ཚོད་དེ་གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཀའི་ཐོག་ལ་སླེབས་ཀྱི་ཡོད་རེད། ལགས་སོ། ད་དེ་རིང་གི་སློབ་ཚན་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་གོང་དུ་ཞུས་པ་ནང་བཞིན་demonstratives ལབ་དེ་ང་ཚོ་གི་demonstrate ལབ་ན་སྟོན་པ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་བ། ད་འདི་ནང་ལོགས་ལ་གཙོ་བོ་འགྲོ་སྟངས་བཞི་གི་སྒང་བཤད་ཀྱི་ཡོད་རེད། ག་རེ་གི་སྒང་བཤད་ཀྱི་ཡོད་ལབ་ན། this གི་འགྲོ་སྟངས། that གི་འགྲོ་སྟངས། these གི་འགྲོ་སྟངས། those གི་འགྲོ་སྟངས། ད་འདི་བཞི་ངས་ཀློག་དུས་ཙམ་པ་ལ་ཡང་སྒྲ་གདངས་ག་འདྲ་རོ་ཞིག་འདུག་འདི་ལྷན་རྒྱས་ཚོ་གི་མགོ་ནས་དོ་སྣང་ཡག་པོ་ཞིག་བྱས་པ་རེད་བྱས་ན། THIS འདི་this འདི་ལབ་དེ་ཆགས་ཀྱི་ཡོད་རེད་བ། this། དེ་ནས་THAT that ལབ་དེ་དེ། དེ་ནས་THESE these། these ལབ་དུས་ཙམ་པ་ལ་འདི་ཚོ། ཨ་ནི་THOSE those། those ལབ་ན་དེ་ཚོ། ད་ང་ཚོའི་གི་ག་རེ་རེད་འདུག་ཚིག་ད་བོད་ཡིག་ནང་ལྟ་བ་རེད་བྱས་པ་ཡིན་ན་ལས་སླ་པོ་ཞིག་ཆགས་ཚར་འདུག་ར། this ལབ་དུས་ཙམ་པ་ལ་ང་ཚོ་ག་ལབ་དགོས་རེད་ལབ་ན་འདི། སོ་སོའི་འགྲམ་ལ་ཡོད་རྒྱུ་ཞིག་བྱས། ཨ་ནི་གཅིག་ཡིན་པ། that ལབ་དེ་ག་རེ་ལབ་ན་སོ་སོ་ལས་ཐག་རིང་བ་ཡོད་པ་བྱས། ཕ་གི་དེ་ལབ་དེ་བྱས། ཨ་ནི་གཅིག་ཡིན་པ། ད་these ལབ་དེ་ག་ལབ་དགོས་རེད་ལབ་པ་རེད་བྱས་ན་སོ་སོའི་འགྲམ་ལ་ཡོད་པ་བྱས། ཡིན་པ་ཡིན་ན་ཡང་གཅིག་ལས་མང་བ་ཡོད་རྒྱུ། འདི་ཚོ་ལབ་དུས་གཅིག་ལས་མང་བ་ཆགས་སོང་ཨ་ར། those ལབ་དུས་ཙམ་པ་ག་ལབ་དགོས་རེད་ལབ་ན་ཕར་ཐག་རིང་པོ་ཅིག་ལ་ཡོད་པ་བྱས། ཡིན་པ་ཡིན་ན་ཡང་གཅིག་ལས་མང་བ་ཡིན་རྒྱུ་ལབ་ཆོག་ར་བ། འདི་འགྲེལ་བཤད་དོན་དག་གི་འགྲེལ་བཤད་འགྲོ་འདི་བྱས། ད་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ལ་ལྟ་བ་རེད་བྱས་ན་this དང་that གཉིས་དེ་གཅིག་ཚིག་སྟོན་གྱི་འདུག་ཨ། འདི་དང་དེ་ལབ་དེ། ད་this ལབ་དེ་near the speaker སོ་སོ་གི་འགྲམ་ལ་སྐད་ཆ་བཤད་མཁན་གྱི་འགྲམ་ལ་ཡིན་པ། དཔེར་ན་ཆ་བཞག་ན་this is Tenzin འདི་བསྟན་འཛིན་རེད་ལབ་ཆོག་ར། ཡང་ན་this is a pen འདི་པེན་རེད། that ལབ་ན་ཕ་གི་ལབ་དེ་ཆགས་ར། ཨ་ནི་far from the speaker སྐད་ཆ་བཤད་མཁན་ལས་ཐག་རིང་བ་ལབ་དེ་ཆགས་བསྡད་ཡོད་ར། that is སྒྲོལ་མ། ཕ་གི་སྒྲོལ་མ་རེད། ཡང་ན་that is a book ཕ་གི་འདི་དེབ་ཅིག་རེད་ལབ་སོང་ཨ། ད་these དང་those གཉིས་དེ་ག་རེ་ལབ་ན་plural noun མང་ཚིག་ཆགས་སོང་ཨ་ར། འདི་ཚོ་དེ་ལ་ཡོད་རྒྱུ་མང་པོ་ཡོད་པ། those ཕ་གི་ཡོད་རྒྱུ་མང་པོ་ཡིན་པ། དཔེར་ན་ཆ་བཞག་ན་these ལབ་དེ་near the speaker ཡང་དེ་འདི་ཚོ་ལབ་དུས་སོ་སོ་འགྲམ་ལ་ཡོད་རྒྱུ་ཞིག་བཤད་དགོས་ར། these flowers མང་ཚིག་ལབ་སོང་ཨ་flowers། These flowers are very beautiful. འདི་flower འདི་གས་དཔེ་སྙིང་རྗེ་མོ་འདུག those ལབ་ན་ཕ་གི་འདི་ཚོ་ལབ་ར། far from the speaker ར། those oranges oranges ལབ་ནི་མང་ཚིག་བྲིས་སོང་ཨ། those oranges look delicious. ཕ་གི་ཚ་ལུ་མ་འདི་གས་དཔེ་ཞིམ་མདོག་ཁ་པོ་འདུག་ད་ལྷན་རྒྱས་ཚོ་ཡི་དོ་སྣང་གཅིག་ག་རེ་བྱེད་དགོས་ལབ་ན་this དང་that ལབ་འདི་གཅིག་ཚིག་སྟོན་གྱི་འདུག་ཨ་ར། ཡིན་ཙང་helping verb འདི་is ཨ་ནི་article a ཡང་ན་article an ག་གི་སླེབས་ཀྱི་ཡོད་པ་ཡིན་ན་ཡང་འདི་བྲིས་ཡ་རེད། these འདི་ཚོ། those ཕ་གི་དེ་ཚོ་ལས་མང་ཚིག་སླེབས་རྒྱུ་དེ་གི་རྒྱབ་ལོགས་ལ་helping verb ག་རེ་བྲིས་དགོས་ལབ་ན་are། are སླེབས་ཚར་བ་ཡིན་ན་མང་ཚིག་སྟོན་དུས་article an སླེབས་ཀྱི་མེད་པ་ར། འདི་དོ་སྣང་བྱེད་དགོས་ཡོད་པ་འདྲ་བོ་ཞིག་བྱས། ད་ངས་འདི་ལ་ག་རེ་ལབ་འདུག Demonstrative can also appear before a number by themselves when noun is understood from the context ར། ད་demonstrative ད་ལྟ་this, that, these, those ལབ་ཀྱི་ཡོད་ར། གྲངས་ཀ་གཅིག་གི་སྒང་ནས་སླེབས་སྲིད་རེད་ད། གལ་སྲིད་ལྷན་རྒྱས་ཚོ་གིས་གྲངས་ཀ་དེ་ག་རེ་སྐོར་ལ་ལབ་ཀྱི་ཡོད་པ་ཧ་གོ་གི་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན་I will take this one. ངས་འདི་གཅིག་འདི་འཁྱེར་གྱི་ཡིན་ལབ་དུས་ད་དེ་ལ་bag སྟོད་པ་ཡོད་ར། ད་red color, purple color, orange color མང་པོ་འདྲ་བོ་ཅིག་ཡོད་པ་བྱས། ཨ་ལྷན་རྒྱས་ཚོ་གིས་དམར་པོ་འདི་འཁྱེར་ཡ་ཡིན་པ་ཡིན་ན་I will take this one ལབ་ན་ངས་bag འདི་འཁྱེར་གྱི་ཡིན་ལབ་གཏན་འཁེལ་བ་ཆགས་འགྲོ་གི་ཡོད་ར། ཡང་ན་I will take these two ཡང་ན་ང་དེ་གཉིས་འཁྱེར་གྱི་ཡིན་ལབ་ཀྱི་ཡོད་ར། མང་པོ་ནང་འདི་གཉིས་འཁྱེར་ཡ་ཡིན་པ་ཡིན་ན་these two། ཨང་ཀི་འདི་ཚོ་གི་རྒྱབ་ལོགས་ལ་ག་རེ་ཡིན་པ་ཡིན་ནའི་འདི་དངོས་སུ་བདེ་པོ་བྱས་ནས་མིང་ཚིག་འདི་ལབ་དགོས་མི་འདུག་ཨ་ར། དེ་ལབ་དགོས་རེད་ད། ཨ་ནི་she wants that one. མོ་ལ་ཕ་གི་དེ་དགོས་འདུག་ར། ཕ་གི་ལ་ག་རེ་སོ་སོ་གི་དགོས་ཡོད་པ་ཡིན་ནའི་bag གཅིག་ད་ཕ་གི་bag མང་པོ་ཡོད་པ་བྱས་bag གཅིག་དགོས་ཡོད་པ་ཡིན་ན་that one ལབ་ན་ཕ་གི་bag དེ། ཡང་ན། She wants those ones. ད་དེ་ག་ལབ་དགོས་རེད། Those ones ལབ་ན་ཕ་གི་དེ་ཚོ་ལབ་ཀྱི་ཡོད་རེད་བ། དེ་གས་དགོས་འདུག་ཕ་གི་ལ་ག་རེ་འོན་ཇུ་ཡོད་པ་ཡིན་ནའི་རེད། བེག་ཡོད་པ་ཡིན་ནའི་དེ་གས་ལབ་ཀྱི་ཡོད་རེད། ད་ང་ཚོ་གི་ཡང་ཌི་མོན་སི་ཊྲེ་ཊིབ་གཅིག་བེད་སྤྱོད་ག་པར་བྱེད་ཡོད་ལབ་ན། Demonstrative can also be used by themselves when the noun they modify is understood from the context. ད་ང་ཚོ་གི་མིང་ཚིག་སོ་སོ་གི་ག་རེ་སྐོར་ལ་སྐད་ཆ་བཤད་ཀྱི་ཡོད་པ་མི་གཉིས་དེ་ཧ་གོ་གི་ཡོད་པ་ཡིན་ན། ནའུན་དེ་དམིགས་སུ་བཀར་ནས་སྟོན་དགོས་ཡོད་མ་རེད། ཌི་མོན་སི་ཊྲེ་ཊིབ་གཅིག་པོ་གཅིག་བེད་སྤྱོད་བྱས་བཤད་ན་འགྲིག་གི་ཡོད་རེད་ལབ་རེད་བ། དཔེར་ན་ཆ་བཞག་ན། This is not yours. Why are you taking it? ད་ངས་འདུག་སེ་བྱས་ནས་ཅ་ལག་ཅིག་ཁྱེར་དེ་རེད་བ། བུག་ཅིག་ཁྱེར་ཡིན་པ་ཆ་ཅིག་བྱས་ཏེ་གཅིག་གིས་ང་ལ་ག་ལབ་རེད། This is not yours. Why are you taking it? དེ་ཁྱེད་རང་གི་མ་རེད། ཁྱེད་རང་ག་རེ་བྱས་ནས་འཁྱེར་གྱི་ཡོད་ལབ་དུས། ག་གི་སྐོར་ལ་ལབ་ཀྱི་ཡོད་པ་དེ་གཏན་འཁེལ་བ་ཆགས་སོང་བ། ག་གི་སྐོར་ལ་ལབ་ཀྱི་ཡོད་རེད། དེབ་དེ་གི་སྐོར་ལ། གཅིག་པ་གཅིག་རྐྱང་། These are not mine. འདི་གས་ངེད་ཀྱི་མ་རེད་ལབ་ཆེད་དུ་ལ། ད་དེབ་འདི་རང་ཡིན་པ་ཡིན་ན། These are not mine. དེབ་འདི་གས་ངེད་ཀྱི་མ་རེད་ལབ་དེ་གཙང་མ་གཙང་རྐྱང་ཁོ་རང་འདི་ནི་ཡིན་གཅིག་མིན་གཅིག་བུག་ལབ་ནས་དམིགས་སུ་བཀར་ནས་ལབ་དགོས་ཡོད་མ་རེད་ལབ་ར། ད་ག་ལབ་དོ། When we talk about events, ད་དུས་འཛོམས་འདི་གའི་སྒང་ལ་སྐད་ཆ་བཤད་པ་ཡིན་ན། This and that are often used to refer to the present, while these and those often refer to the past ར། ད་དུས་ཚོད་གཅིག་གི་སྒང་ནས་སྐད་ཆ་བཤད་ཡ་ཡིན་པ་ཡིན་ན། ང་ཚོ་འཛོམས་ཡ་གཅིག་གི་སྒང་སྐད་ཆ་བཤད་ཡ་ཡིན་པ་ཡིན་ན། ད་ལྟ་བ་ལ་མང་ཆེ་བ་this and that བེད་སྤྱོད་བྱེད་ཀྱི་རེད། ཨ་ནི་སྔོན་མ་ཆ་ཚང་བ་past ནང་ཡིན་པ་ཡིན་ན་these and those བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་ན། This situation is quite awkward. ད་ལྟ་གནས་སྟངས་འདི་ཏིས་ཞིག་ཁྱད་མཚར་མ་བདེ་བ་ཅིག་འདུག་ལབ་ཀྱི་ཡོད་རེད་བ། ཡང་ན། That event made me to live my life with no regrets རེད་བ། དེ་event འདི་གིས་དེ་དུས་འཛོམས་འདི་གིས་ང་རང་གི་མི་ཚེ་འདི་regret འགྱོད་པ་མེད་པའི་སྒང་ནས་བསྡད་དགོས་ཡོད་པ་གི་realization མྱོང་ཚོར་ཅིག་སྤྲད་སོང་ལབ་འགྲོ་ཤི་བྱས། ད་ང་ཚོ་བེད་སྤྱོད་བྱེད་ཀྱི་ཡིན་ད། ཨེ་པལ་ཅིག་གལ་སྲིད་སོ་སོ་གི་འགྲམ་ལ་ཡོད་པ་ཡིན་ན་ག་རེ་ལབ་ག This apple. ད་ཨེ་པལ་ཅིག་ཕ་གི་ཐག་རིང་པོ་ལ་ཡོད་ན་ང་ཚོ་གིས་ག་རེ་ལབ་ག That apple. ད་སོ་སོ་འགྲམ་ལ་ཡོད་པ་བྱས་ཡིན་ནའི་ཨེ་པལ་གཅིག་ལས་མང་བ་ཡོད་ན་ག་རེ་ལབ་ག These apples. ཨ་ནི་ཨེ་པལ་མང་པོ་ཅིག་ཕ་གི་ལ་ཡོད་ན་ག་རེ་ལབ་ག Those apples. ར། ད་ང་ཚོ་གི་འདི་ཡིན་ད། Dash are the shoes I like. ག་རེ་ལབ་ག་འདི་ནང་ལོགས་ལ་ག་རེ་སླེབས་ཀྱི་རེད། ད་shoes ར། These are the shoes I like. གཉིས་པ། Dash car over there is the best one. ཕ་གི་ལ་མོ་ཊ་ཞིག་འདུག་འདི་མོ་ཊ་ཡག་ཤོས་རེད་ལབ་དུས་ཕ་གི་ལ་དེ་སྟོན་སོང་བ་ར། བྱས་ཙང་that ལབ་ནས་སླེབས་ཀྱི་རེད་ར། དེ་ནས། Dash books right here are mine. Books གཅིག་ལས་མང་བ་སླེབས་ཚར་སོང་བ་ར། Right here ལབ་ན་དེ་ལ་ཡོད་རྒྱུ་ལབ་དུས་ག་རེ་སླེབས་ཀྱི་རེད། These སླེབས་ཀྱི་རེད། Those སླེབས་ཀྱི་རེད། These books right here are mine. ར། Next, dash store across the street sells clothes. Store གཅིག་རེད་འདུག་བ་ར། ལམ་ཁ་དེ་ནི་ཕར་ཕྱོགས་ལ་ཡོད་པའི་ཚོང་ཁང་དེ་གིས་དུག་ལོག་བཙོང་གི་ཡོད་རེད། དེ་ལབ་དེ་སླེབས་ཀྱི་རེད་བ། ཨ་ནི་those སླེབས་ཀྱི་མ་རེད་བ། That store. Good. དེ་ནས་dash students over there are my friends. ཕ་གི་ལ་ཡོད་རྒྱུ་སློབ་ཕྲུག་དེ་ཚོ་ངེད་ཀྱི་གྲོགས་མོ་རེད། གྲོགས་པོ་རེད། Students plural སླེབས་སོང་བ། བྱས་ཙང་ཕ་གི་ལ་མང་པོ་ཡོད་པ་ཡིན་ན་those. དེ་ནས་I am looking for a chicken. ང་ལ་བྱ་ཤ་ཅིག་དགོས་འདུག I would like to buy dash one. ང་ལ་ད་ཕ་གི་གཅིག་དེ་དགོས་ལབ་ཡིན་པ་ཡིན་ན་that one. ར། Dash year we will win this championship. ང་ཚོས་ཀྱི་ད་རྒྱལ་ཁ་ཐོབ་པའི་championship ཐོབ་པའི་བྱེད་ཡོད་ར། རྩེད་མོ་འགྲན་བསྡུར་ག་རེ་ཡིན་པ་ཡིན་འདི་འདི་ལོ་ལ་ཐོབ་ཀྱི་རེད་ལབ་ཡིན་པ་ཡིན་ན། This year, those year ལབ་ཡོད་མ་རེད། Year གཅིག་ཚིག་ཐུང་གོ་ར། Years ལབ་མི་འདུག་ཨ། དེ་ཕྱི་ནས་ང་ཚོ་གི་demonstrative གི་སློབ་ཚན་འདི་འདུག་སེ་བཞག་གི་ཡིན། ངས་གོང་དུ་ཞུས་པ་ནང་བཞིན་ཐུང་ཐུང་ཡོད་རེད། ལས་སླ་པོ་ཡོད་རེད་ལབ་རྒྱུ་འདི་ད་འདི་རང་རེད་འདུག་ཨ་ར། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་སློབ་ཚན་འདི་རང་ཙམ་ཡིན། ད་རིང་གི་སློབ་ཚན་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་སྤྲོ་བྱུང་ཡོད་ངེས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་ནས་ཕེབས་རོགས་གནང་། Instagram ཐོག་ལ་follow གནང་གི་མེད་པ་ཡིན་ན་དེ་གས་ངེད་ཀྱི་ཁ་བྱང་རེད། ཕ་གི་ལ་ཡང་follow གནང་རོགས་གནང་། རྗེས་མ་ཡི་སློབ་ཚན་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡག་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོའི་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།